འོ་ད། ད་དེ་རིང་དེ་འདི་ནས་ཕྱིན་ནས་ང་ཚོ་སྦྱང་ཡ་ཀློག་ཡ་ཀློག་སྟངས་སྦྱང་ཡ་ཡིན་ད། ད་དེ་རིང་གི་སློབ་ཚན་འདི་ཡག་པོ་ཞིག་ནས་ཤེས་པ་བྱས་ད། ཚང་མས་ཡག་པོ་ཞིག་ནས་ཉན་ཨ། དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་དེ་རྗེས་ལ་རང་ཚོ་ཐེངས་མ་གཅིག་ཀློག་ཡ་ཡིན་ད། གོ་ཚོད་སོང་ཨ། ཨོ། ཤ་གི་གུ་ཤིང་ང་ཤིང་། ཤ་གི་གུ་ཤིང་ང་ཤིང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ཤིང་སྡོང་། ཤིང་སྡོང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། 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 ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ། ཕ་ན་ཕན། ཕ་ན་ཕན། ཐ་ན་རོ་ཐོ་ག་ས་ཐོགས། ཐ་ན་རོ་ཐོ་ག་ས་ཐོགས། ཕན་ཐོགས། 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 ཚ་ག་ས་ཚགས། ཚ་ག་ས་ཚགས། པ་ར་པར། པ་ར་པར། ཚགས་པར། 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 ག་ང་ས་གང་། ག་ང་ས་གང་། ས་འགྲེང་བུ་སེ་ང་སེང་། ས་འགྲེང་བུ་སེ་ང་སེང་། གངས་སེང་། གངས་སེང་། ལ་ག་ལག་ལ་ག་ལག་ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལག་ཤུབས། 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 ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་མ་ལྡུམ། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་མ་ལྡུམ། ར། ར། ལྡུམ་ར། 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 ཨོ་ཡ། བསྟན་འཛིན་སེང་གེ་འདི་བསྟན་འཛིན་ལེགས་ལྡན་ཡག་པོ་ཞིག་ལྟ། བསྟན་འཛིན་ལེགས་ལྡན། བསྟན་འཛིན་སེང་གེ། བསྟན་འཛིན་དགའ་སྐྱིད་རང་ཚོ་གསུམ་དེ་རིང་དང་པོ་ཀློག་བཅུག་གི་ཡིན་ད། ཡག་པོ་ཞིག་ལྟ། ཡ་ལ་ཡལ། ཡ་ལ་ཡལ། ག། ག། ཡལ་ག། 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 ཐ་ང་ཐང་། ཐ་ང་ཐང་། ག། ག། ཐང་ག། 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 ར་གི་གུ་རི་ན་རིན། ར་གི་གུ་རི་ན་རིན། ཆ་འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། རིན་ཆེན། རིན་ཆེན། ར་གི་གུ་རི་ལ་རིལ། ར་གི་གུ་རི་ལ་རིལ། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། རིལ་བུ། རིལ་བུ། ར་ཙ་བཏགས་རྩ་མ་རྩམ། ར་ཙ་བཏགས་རྩ་མ་རྩམ། པ། པ། རྩམ་པ། རྩམ་པ། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་བསྡུར། བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་བསྡུར། གྲོས་བསྡུར། གྲོས་བསྡུར། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ན་རོ་གོ་ས་གོས། ག་ན་རོ་གོ་ས་གོས། གྱོན་གོས། གྱོན་གོས། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ཚ་ན་ཚན། ཚ་ན་ཚན། སྦྱོང་ཚན། སྦྱོང་ཚན། ཨོ་ཡ། ད་དེ་དེ་ལ་ཡིན་ད། ཨོ། ས་ཉ་བཏགས་སྙ་ན་སྙན། ས་ཉ་བཏགས་སྙ་ན་སྙན། པ་ན་རོ་པོ། པ་ན་རོ་པོ། སྙན་པོ། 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 ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་པ། པ། ཀློག་པ། ཀློག་པ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། པ། པ། བོད་པ། བོད་པ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ས་ཀ་བཏགས་སྐེ་ད་སྐད། ས་ཀ་བཏགས་སྐེ་ད་སྐད། བོད་སྐད། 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 ང་། ང་། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། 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 བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ཡ་གི་གུ་ཡི་ག་ཡིག་བོད་ཡིག་བོད་ཡིག་བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། འའོ་ཞེ་ས་ཞེས། འའོ་ཞེ་ས་ཞེས། བོད་གཞས། བོད་གཞས། འ་ན་རོ་བོ་ད་བོད། འ་ན་རོ་བོ་ད་བོད། བྱ། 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 ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་སློབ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 ་ཕྲུག་འའོ་ཛ་གི་གུ་ཛི་ན་འཛིན། འའོ་ཛ་གི་གུ་ཛི་ན་འཛིན། ག་ར་བཏགས་གྲ་བ་སུ་གྲྭ། ག་ར་བཏགས་གྲ་བ་སུ་གྲྭ། འཛིན་གྲྭ། འཛིན་གྲྭ། དའོ་ག་འགྲེང་བུ་དགེ། དའོ་ག་འགྲེང་བུ་དགེ། ར་ག་བཏགས་རྒན་ན་རྒན། ར་ག་བཏགས་རྒན་ན་རྒན། དགེ་རྒན། དགེ་རྒན། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། སློབ་སྦྱོང་། ཡ། ཡ། ར་བ་ས་རབ། ར་བ་ས་རབ། ཡ་རབས། ཡ་རབས། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། སྨྱུ་གུ། སྨྱུ་གུ། བའོ་ཀ་བཀའ། བའོ་ཀ་བཀའ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། བཀའ་སློབ། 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 ཧ། ཧ། ཅ་ང་ཅང་། ཅ་ང་ཅང་། ཧ་ཅང་། ཧ་ཅང་། ཨོ་ད་ང་ཚོས་བསྡུས་ཀློག་རྒྱག་ཡིན་ད། བསྡུས་ནས་མཉམ་དུ་ཀློག་ཡིན་ད། མཉམ་དུ། ཧ་ཅང་། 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 བཀའ་སློབ། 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 སྨྱུ་གུ། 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 ཡ་རབས། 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 སློབ་སྦྱོང་། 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 དགེ་རྒན། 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 འཛིན་གྲྭ། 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 སློབ་ཕྲུག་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 བོད་ཇ། བོད་ཇ། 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 བོད་གཞས། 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 བོད་ཡིག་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 ང་ཚོ། ང་ཚོ། བོད་སྐད། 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 བོད་པ། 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 ཀློག་པ། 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 སྙན་པོ། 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 ཨོ་ད་དེ་དེ་ན། ཤིང་སྡོང་། ཤིང་སྡོང་། སློབ་སྦྱོང་། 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 ཀུ་ཤུ། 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 ཕན་ཐོགས། ཕན་ཐོགས། ཨོ་ཡི་གེ་ལ་ལྟ། ཡི་གེ་ལ་ལྟ། ཁ་ཤས་ཡི་གེ་ལ་ལྟ་གི་མི་འདུག་ཨ། ཚགས་པར། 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 གངས་སེང། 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 ལག་ཤུབས། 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 ལྡུམ་ར། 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 ཡལ་ག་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 ཐང་ག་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 རིན་ཆེན། རིན་ཆེན། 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 རིལ་བུ། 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 རྩམ་པ། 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 གྲོས་བསྡུར། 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 གྱོན། གྱོན་གོས། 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 སློབ། སྦྱོང་ཚན། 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 ཨོ། ད་འདི་ང་ཚོ་ད་ཀློག་ཡིན་ད། སྤུ་གུ་རེ་རེ་བཞིན་ཀློག་གིན་ད། གཞན་པ་ཚང་མ་ཁ་པར་ཁ་རྒྱབ་བ། ཁ་པར་ཁ་རྒྱབ་བ། ཨོ། ད་འདི་ཚོ་ང་ཚོ་ཡག་པོ་ཁྲག་ཁྲག་ཆགས་དགོས་རེད་ད། འཛིན་གྲྭ་གཉིས་པ་ལ་འགྲོ་ཡ་ལ་འདི་ཚོ་ཚང་མ་དཔེ་ཡག་པོ་ཀློག་སྟངས་ཤེས་དགོས་རེད་ད། འདི་ཀློག་སྟངས་མ་ཤེས་ན་འཛིན་གྲྭ་གཉིས་པ་ལ་ང་ཚོ་འགྲོ་ཐུབ་མ་རེད་ད། ཨོ། དང་པོ་འདི་ལ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་གོ། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་དགའ་སྐྱིད་འདི་ཅིག་ཀློག་ཡིན་ད། ཨོ། འདི་ཀློག་ད། ས། འདི། ཨོ། མཉམ་དུ་ཀློག་ཐུབ་ན་མཉམ་དུ་ཀློག་ན་འགྲིག་གི་ད། ཤིང་སྡོང་སློབ་སྦྱོང་ལ་ནི་ཀློག་ཐུབ་ན་འགྲིག་གི་རེད། ཀློག་མ་ཐུབ་ན་ནི་ཤ་གི་གུ་ཤི་ང་ཤིང་། ས་ད་ད་ནི་དོ་ང་དོང་ཀློག་དགོས་རེད་བ། ཡ་ཡིན་ད། ཤིང་སྡོང་། ཤིང་སྡོང་། སློབ་སྦྱོང་། ཀ་ཤུ། ག་རེ། ཀ། འདི་ག་རེ། ཀ་ཞབས་ཀྱུ་རེད་དོ། ཀ་ཞབས་ཀྱུ་ག་རེ་ཟེར་ཀློག་དགོས་རེད། ཀ་ཞབས་ཀྱུ། ཅུ་ང་ཅུང་། ཀ་ཞབས་ཀྱུ་ཅུ་ང་ཅུང་ན་ག་རེ་རེད། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ། ཨ་ནི། ད་དེ་ཡིན་ད། བསྟན་འཛིན་སེང་གེ་ད། བསྟན་འཛིན་སེང་གེ། དེའི་རྗེས་ལ་བསྟན་འཛིན་སེང་གེ་ཀློག་ཡིན་ད། བསྟན་འཛིན་སེང་གེ། དེ་ག་རེ། ཕ། ཕ་ན་ཕན། ཕ་ན་ཕན། ཐ་ན་རོ་ཐོ་ག་ས་ཐོགས། ཐ་ན་རོ་ཐོ་ག་ས་ཐོགས། ཕན་ཐོགས། ཕན་ཐོགས། བསྟན་འཛིན་སེང་གེ་འདི། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་འདི་ཀློག་དང་། བསྟན་འཛིན་སེང་གེ་འདི་ཀློག་ཨ། འོ་དེ་བསྟན་འཛིན་དགའ་སྐྱིད་འདི་འགོ་ནས་སྦྱོང་བརྡར་བྱེད་ཡ། འདི་གང་འདི་དེ་ཤིང་སྡོང་། སློབ་སྦྱོང་། ཀུ་ཤུ། ཕན་ཐོགས་ལབ་མཁན་འདི་རང་སྦྱོང་བརྡར་བྱེད་ཡ། འགོ་ནས་ཀློག་ཞུ་ཡིན་ད་ང་། བསྟན་འཛིན་སེང་གེ་འདི་ཀློག་ཨ། བསྟན་འཛིན་སེང་གེ་འདི་ཀློག་ད། འདི་ག་རེ། འདི་ཡི་གེ་དང་པོ་དེ་ག་རེ། ཡི་གེ་དང་པོ་དེ་ག་རེ་རེད། ཚ། ཚ་མ་རེད། འདི་ཚ། ཚ། ཚ་ག་ས་ཚགས། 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 པ་ར་པར། པ་ར་པར། ཚགས་པར། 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 བསྟན་འཛིན་སེང་གེ་ཀློག་ཚགས་པར་ལ་ད། ཨོ། ག་ང་ས་གང་། ག་ང་ས་གང་། ས་འགྲེང་བུ་སི་ང་སེང་། ས་འགྲེང་བུ་སི་ང་སེང་། གངས་སེང་། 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 ལ་ག་ལ་ག་ལག་ལ་ག་ས་ལག་ལ་ག་ས་ལག་མ་རེད་ད། ལ་ག་ལག་ལ་ག་ལག་ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལག་ཤུབས། ལག་ཤུབས། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་མ་ལྡུམ། ལ་ད་བཏགས་ལྡ་ལྡུ་མ་ལྡུམ། ར། ར། ལྡུམ་ར། ལྡུམ་ར། ཨོ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་འདི་སྦྱོང་བརྡར་བྱེད་ཡ། འདི་ཀློག་ཨ། འདི་ཀློག་ཨ། རྒན་ལགས་འགོ་ནས་རང་ཀློག་བཅུག་ཡིན་ད། ཡ། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་འདི་ཀློག་ཤིག་བསྟན་འཛིན་དགའ་སྐྱིད་འགོ་ནས་འདི་ཀློག་ཨ། ཡ། བསྟན་འཛིན་དགའ་སྐྱིད་འདི་ག་རེ། འདི་ག་རེ། བསྟན་འཛིན་སེང་གེ་དང་བསྟན་འཛིན་དགའ་སྐྱིད་འགོ་ནས་ཡག་པོ་བྱས་ནས་ལྟ། ང་ཚོ་ཕྲུ་གུ་གཞན་པ་དེ་ཚོས་ཡག་པོ་བྱས་ནས་ཀློག་གི་རེད་ད། དེའི་རྗེས་ལ་རང་ཉིད་ཀློག་བཅུག་ཡིན་ད། ད་འགོ་ནས་ཡག་པོ་བྱས་ནས་ལྟ། གཞན་པ་དེ་ཚོས་ག་རེ་ཀློག་གི་འདུག་ཡག་པོ་བྱས་ནས་ལྟ། ད་དེའི་རྗེས་ལ་ཡ། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་ཅིག་ཀློག་ད། ཤིང་བསྟན་འཛིན་སྡོང་། ལེགས། ཨོ། དེ་ལྟ་ལྟ། དེ་བསྟན་འཛིན་དགའ་སྐྱིད་དང་དེ་བསྟན་འཛིན་ལེགས་ལྡན། བསྟན་འཛིན་སེང་གེ་ལྟ། དེ་པར་རྒྱབ་ནས་མ་དེ། དེ་ག་རེ། ཤིང་སྡོང་། སློབ་སྦྱོང་། Good. ཀུ་ཤུ། ཕན་ཐོགས། ཚགས་པར། གངས་སེང་། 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 ལག་ཤུབས། Good. ལྡུམ་ར། ཡལ་ག། ཐང་ག། Good. རིན་ཆེན། རིན་ཆེན། Good. དེ། རིལ་བུ། རྩམ་པ། དེ། ཆེད་དུ། ཡི་གེ་རེ་རེ་བཞིན་ཀློག་ད། ཁ་ར་བཏགས་ཁྲ་ན་རོ་ཁྲོ་ས་ཁྲོས། བ་འོག་ས་བཏགས་ད་ཞབས་ཀྱུ་དུ་ར་བསྡུར། ཆེད་དུ། ཁ་ར་བཏགས་ཁྲ་ན་རོ་ཁྲོ་ས་ཁྲོས་ལ་ས་ཁྲོས། ཁ་ར་བཏགས་ཁྲ་ན་རོ་ཁྲོ་ས་ཁྲོས། གྲོས་བསྡུར། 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 ཁྲོས་མ་བཏགས་ཁྲེ་ཁྲོས། གྲོས་བསྡུར། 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 དེ། གྱོན་གོས། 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 དེ། སྦྱོང་ཚན། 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 ཡ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་གཅིག་ཀློག་ད། ཀུན་དགའ་རྣམ་རྒྱལ་ཡག་པོ་ཤེས་སོང་། ཤེས་སོང་། ཡ་ཡ། ཀུན་དགའ་རྣམ་རྒྱལ་སྐད་ཆེན་པོ་གཅིག་ཀློག་ཨ། ཤིང་སྡོང་། སློབ་སྦྱོང་། Good. ཀུ་ཤུ། ཕན་ཐོགས། ཚགས་པར། སེང་། གངས་སེང་། གངས་སེང་། ལག་ཤུབས། Good. ད་གཞན་པ་ཚོ་ལྟ། གཞན་པ་ཚོ་ཀློག་ཐུབ་འདུག་ཐུབ་འདུག་ལྟ། ལྡུམ་ར། ལྡུམ་ར། མཉམ་དུ་ཀློག་མ་ཤེས་ན་ཡི་གེ་རེ་རེ་བཞིན་ཀློག་ད། འདི་ག་འདྲ་སེ་ཀློག་རེད། ཡ། ཡ་ལ། ཡ་ལ་ཡལ། ཡ་ལ་ཡལ་ག་ཡལ། ཨ་ནི་ཡལ་ག་ལམ་སང་ཀློག་ཤེས་ཀྱི་འདུག་ཨ། དེ་ཡི་གེ་རེ་རེ་བཞིན་ན་ཡ་ལ་ཡལ་ག་ཡལ་ག་ཨ་ནི་འདི། ཐང་ག་ཐང་ག good. རིན་ཆེན། རིན་ཆེན། རིལ་བུ། རིལ་བུ། Good. རྩམ་པ། དེ། འགྲན་བསྡུར། གྲོས་བསྡུར། གྲོས་བསྡུར་ལ་དེ་ཀུན་དགའ་རྣམ་རྒྱལ། གྲོས་བསྡུར། གྲོས་བསྡུར། དེ། གྱོན་གོས། གྱོན་གོས། Good. དེ། སློབ་ཚན། སློབ་ཚན་རེད་དེ། ཡག་པོ་ལྟ་དང་། སློབ་ཚན་རེད་འདུག་ག་རེད་འདུག་ཀུན་དགའ་རྣམ་རྒྱལ་དེ་ཡི་གེ་ལོགས་ཀ་ལོགས་ཀ་ཞིག་ཀློག་ད། བརྗོད་ཀློག་རྒྱབ་ད་དེ། ས་བ་བཏགས་སྦ་ད་ཇ་ན་རོ་ཇོ་ང་སྦྱོང་། སྦྱོང་ང་སྦྱོང་རེད་ད། ནི་ག་རེ། སྦྱོང་ཚན། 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 དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་ད། ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་དེ་ཅིག་ཀློག་ཡིན་ད། དེ་ཀློག་ད། སྙིང་པོ། ལོག་པ། བོད་པ། སྐད། ང་ཚོས། བོད། བོད་ཟས། Good. བོད་ཇ། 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 སློབ་ཕྲུག་ འཛིན་གྲྭ། Good. དགེ་རྒན། སློབ་སྦྱོང་། སློབ་སྦྱོང་། Good. ཡ་རབས། ཡ་རབས། བསྟན་འཛིན་སེང་གེ་ལྟ། ཡི་གེ་ལ་ལྟ། མྱུ་གུ། དགའ་ལོ། Good. ཧ་ཅང་། ཧ་ཅང་། དཔེ་ཡག་པོ། ཡ། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་འདི་ཀློག་ད། སྙན་པོ། ཀློག་པ། བོད་པ། བོད་སྐད། ང་ཚོ། Good. བོད་ཡིག་བོད་ཆས། བོད་ཇ། Good. སློབ་ཕྲུག་འཛིན་གྲྭ། དགེ་རྒན། སློབ་སྦྱོང་། ཡ་རབས། Good. མྱུ་གུ། བཀའ་སློབ། ཧ་ཅང་། དཔེ་ཡག་པོ། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཀློག་ཨ། སྣང་གསལ་འཇིགས་མེད། དེ་གཅིག་ཀློག་དང་། སྙན་པོ། ཀློག་པ། བོད་པའི་བོད་སྐད། ང་ཚོ། བོད་ཡིག་བོད་ཆས། བོད་ཇ། སློབ་ཕྲུག་འཛིན་གྲྭ། དགེ་རྒན། སློབ་སྦྱོང་། ཡ་རབས། མྱུ་གུ། བཀའ་སློབ། ཧ་ཅང་། དཔེ་ཡག་པོ། ཡ། མཁའ་འགྲོ་ཚེ་རིང་གཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་གཅིག་ཀློག་ད་དེ། ཤིང་སྡོང་། སློབ་སྦྱོང་། ཀུ་ཤུ། ཕན་ཐོགས། Good. ཚགས་པར། གངས་སེང་། ལག་ཤུབས། ལྡུམ་ར། Good. ཡལ་ག་ཐང་ཀ་རིན་ཆེན། རིན་ཆེན། རིལ་བུ། རྩམ་པ། Good. གྲོས་བསྡུར། གྱོན་གོས། སྦྱོང་ཚན། སྦྱོང་ཚན། དཔེ་ཡག་པོ། ད་བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ། ཨོ། བསྟན་འཛིན་སྟོབས་རྒྱལ་ཞིག་ཀློག་དང་། ཤིང་སྡོང་། སློབ་སྦྱོང་། Good. ཀུ་ཤུ། ཕན་ཐོགས། བསྟན་འཛིན་དགའ་སྐྱིད་དང་བསྟན་འཛིན་སེང་གེ་དེ་ཚོ་ཅིག་ལྟ་གི་མི་འདུག་ད་ཡི་གེ་ལ་ནི་ཤེས་ཀྱི་མི་འདུག་ཨ། ཚགས་པར། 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 གནས་ཟིན། ཨོ། འདི་ཡག་པོ་ཞིག་ཀློག་ད། ག་འདྲ་སེ་ཀློག་རེད་དེ། གང་ང་ས་གངས། གང་ང་ས་གངས། གངས་སེང་། ཨོ། གངས་སེང་། ལག་ཤུབས། ལྡུམ་ར། Good. ཡལ་ག་ཐང་ག་རིན་ཆེན། Good. རིལ་བུ། རྩམ་པ། གྲོས་བསྡུར། གྲོས་བསྡུར། འདི། དགེ་རྒན། གྱོན་གོས། དགེ་རྒན། དེ། སྦྱོང་ཚན། སྦྱོང་ཚན། དཔེ་ཡག་པོ། ཡ། བསྟན་འཛིན་རྣམ་དཀར་གཅིག་ཀློག་ད། བསྟན་འཛིན་རྣམ་དཀར། བསྟན་འཛིན་རྣམ་དཀར། བསྟན་འཛིན་རྣམ་དཀར་གཅིག་ཀློག་ད་དེ། ཤིང་སྡོང་། སློབ་སྦྱོང་། Good. ཀུ་ཤུ། ཕན་ཐོགས། ཚགས་པར། Good. གངས་སེང་། ལག་ཤུབས། ལག་ཤུབས། Good. ལྡུམ་ར། ཡལ་ག་ཐང་ག་ Good. རིན་ཆེན། རིལ་བུ། རྩམ་པ། ཐལ་རྡུལ། གྲོས་བསྡུར། ཐལ་རྡུལ། གྲོས། གྲོས། བསྡུར། བསྡུར། གྲོས་བསྡུར། གྲོས་བསྡུར། གྱོན་གོས། གྱོན་གོས། སྦྱོང་ཚན། སྦྱོང་ཚན། ཡ་ཡ་དཔེ་ཡག་པོ། ད་བསྟན་འཛིན་ལེགས་ལྡན་ཡིན་ཏེ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། ལགས་ལགས། ཡ་བསྟན་འཛིན་ལེགས་ལྡན་ཅིག་ཀློག་ད། འདི་ཀློག་ད། ཤིང་སང་། ཤིང་སང་། ཤིང་སང་ག་བ་འདུག་ཤིང་སྡོང་། ཤིང་སྡོང་། ཨོ་ཤིང་སྡོང་། ཤིང་སྡོང་འདི། ཡ་འདི་ཀློག་ད། བསྟན་འཛིན་ལེགས་ལྡན་འདི་ཀློག་ད། འདི། ཐང་། ཐང་ཀ་འདི། ཨོ་ཡ་ཡ་ཀ་འདི། རིལ། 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 རིལ་བུ། རིལ་བུ། འདི། ཀུ་ཤུ། ཀུ་ཤུ། འདི། རི་ཨོ། རིན་ཆེན། Good. ད་འདི་ཅི་ལ་འདི་ཡ་འདི་ག་འདྲ་སེ་ཀློག་དགོས་རེད། རྩམ་པ། Good. དཔེ་ཡག་པོ། ད། ཡ། ད་འདི་ཀློག་འདི། ཡ། Okay. ཤུམ་ར། ལྡུམ་ར། ཨོ་ལྡུམ་ར། ཨོ་ཡ་དཔེ་ཡག་པོ། བསྟན་འཛིན་ལེགས་ལྡན་ཡག་པོ་ཀློག་སོང་ད། བསྟན་འཛིན་ལེགས་ལྡན་དོ་སྣང་བྱས་ནས་ཡག་པོ་ཀློག་ཤེས་ཀྱི་འདུག་ཨ། ཡ། ད་འདིའི་རྗེས་ལ་ཡིན་ད། བསྟན་འཛིན་སྣང་གསལ་འཇིགས་མེད་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་འདི་ཀློག་ད། ད་འདི་ཚོ་ཚང་མ་འདི་རེད་ད་དེ། འདི་ཚོ་ཚང་མ་མགོ་ཅན་འདུག་ཨ། ར་མགོ་ལ་མགོ་ས་མགོ་འདི་ཚོ་ལ་དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ད་འདི་ཚོ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱེད་དགོས་རེད་ད། གཞན་པ་ང་ཚོ་ད་ཀློག་ཡས་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཨ། སྣང་གསལ་འཇིགས་མེད་དེ་ཡིན་ད། འདི་ཀློག་ད། གི། གུ། གེ། གོ། འདི། གེ། གི། གུ། གེ། གོ། མཁའ་འགྲོ་ཚེ་རིང་ཡིན་ད། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་འདི་ཅིག་ཀློག་ད། གི། གུ། གེ། གོ། འདི་ཀློག་ད། ངེ། ངོ། འདི། ངོ། གོ། གེ། དཔེ་ཡག་པོ། བསྟན་འཛིན་ནམ་མཁའ་རེད་ད། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་འདི་ཅིག་ཀློག་ད། ཝེ། ལ་ད་དོ་ད་གི་གུ་འདི། འདི། འདི། ལ་ད་དོ་ད་ཞབས་ཀྱུ་འདུ། ལ་ད་དོ་ད་འགྲེང་བུ་དེ། ལ་ད་དོ་ད་ན་རོ་དོ། འདི། ལ་པ་དོ་པ་གི་གུ་པི། ར་རེད། ལ་རེད་དེ་ར། ཨ་ཝེ། Oops. ར་པ་དོ་པ་གི་གུ་པི། ར་པ་དོ་པ་ཞབས་ཀྱུ་པུ། ར་པ་དོ་པ་འགྲེང་བུ་དེ། པེ། པེ། འདི། ར་མ་དོ་མ་གི་གུ་མི། འདི། ས་མ་དོ་མ་ཞབས་ཀྱུ་མུ། ཨོ་དཔེ་ཡག་པོ། བསྟན་འཛིན། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་འདི་ཅིག་ཀློག་ད་ཡ། འདི་ཀུན་དགའ་རྣམ་རྒྱལ་འདི་ཀློག་ཨ། འདི་ཀློག་ད། མི། མུ། མེ། མོ། འདི། བི། བུ། བེ། བོ། འདི། འདི། དུང་། དེ། དོ། ཨོ་ད་གཞན་པ་དེ་ཚོ་རང་ཀློག་ཐུབ་ཀྱི་འདུག་ཀློག་ཐུབ་ཀྱི་མི་འདུག་ལྟ། བསྟན་འཛིན་ཀུན་བཟང་། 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 བསྟན་འཛིན་ཀུན་བཟང་འདི་ཅིག་ཀློག་ཨ། བསྟན་འཛིན་ཀུན་བཟང་འདི། ཇི། ཇུ། ཇེ། ཇོ། ཉི། ཉུ། ཉེ། ཉོ། དཔེ་ཡག་པོ། ཉ། ད་འདི་ཡིན་ད། ང་། འདི་འདི་འདི། ཏི། རྒན་ལགས། རྒན་ལགས་ག་པར་འདུག་ཨོ། ད་འདི་ང་ཚོ་དེ་དྲ་རྒྱ་བརླག་འགྲོ་གི་འདུག་ཀི།